ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་30ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་29གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕར་ཕྱིན་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་འབྲེལ་བ་ཅིག་བྱས་ཡིན་ཟེར། འབྲེལ་བ་བྱས་ཙམ་མ་ཡིན་པ་ཁ་གསལ་དེ། ད་འདི་གང་ལྟར་དེང་སང་ཉེ་ཆར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་ཨ་ནི་གཏོར་སྐྱོན་བཏང་ཡ་དེ་ད་ཁ་སང་དང་བསྡུར་ན་དཔེ་ཞེ་པོ་ཅིག་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་མེད་ཞེ་པོ་ཅིག་དཔེ་ད་ཅིག་ཤུགས་ཆེ་རུ་དེར་བཏང་གི་ཡོད། དེ་འདྲའི་གང་ལྟར་དཔེ་ད་གནས་སྟངས་ཅིག་གང་ལྟར་ཅིག་རེད་འདུག་དེར་སོང་ཙང་ཨ་ནི་ད་འདི་དེ་ད་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་པུ་ཏིན་ལ་ཕར་ད་ཅིག་རེ་བ་འདྲ་བོ་ཅིག་ག་རེ་ཞུས་ན། ད་འདི་གང་ལྟར་སྐབས་ཅིག་རིང་ལ་ཡིན་ནའང་རེད། ཡང་མིན་གོ་ད་ཅིག་བདུན་ཕྲག་གཅིག་རིང་ལ་ར་ཤི་ཡའི་ངོས་ནས་ད་ཚུར་གོ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་གཏོར་སྐྱོན་བཏང་ཡ་དེར་ད་ཅིག་མཚམས་བཞག་ཡ་དེ་འདྲ་གང་ལྟར་དཔེ་རེ་བ་ཞིག་གང་ལྟར་ཅིག་ཞུས་ཡིན། ཨ་ནི་དམིགས་བསལ་ད་འདི་རེ་བ་ཞུ་དགོས། ད་འདི་གང་ལྟར་ད་ལྟ་ཟེར་ལ་གོ་ད་ཅིག་གོ་ད་དུས་ཚོད་སྒང་ནས་ཁོ་གིང་ཀ་ཡང་མ་གོ་ད་གནམ་གཤིས་དེ་ཞེ་པོ་ཅིག་གྲང་པོ་ཆེ་ཡོད། དེ་འདྲ་སོང་ཙང་དེའི་སྐབས་སུ་གང་ལྟར་ར་ཤི་ཡ་གཏོར་སྐྱོན་བཏང་ཡ་འདུག་ད་ཅིག་མཚམས་བཞག་དེ་འདྲའི་རེ་བ་ཞུས། དེ་འདྲའི་རེ་བ་ཞུས་པ་ནང་ལྟར་ཡང་དེའི་རེ་བ་སོགས་ནི་པུ་ཏིན་ངོས་ནས་ཁས་ལེན་བྱས་སོང་ཟེར། ད་རྡོག་རྡོག་གང་ལྟར་པུ་ཏིན་ཡིན་ན་རེམ་གོ་ད་ཅིག་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཁག་ད་ཅིག་གཏོར་སྐྱོན་བཏང་སོང་ཨ་ནི་བདུན་ཕྲག་གཅིག་རིང་ཨ་ནི་མཚམས་བཞག་ཡ་དེ་འདྲའི་གང་ལྟར་དཔེ་ཁས་ལེན་བྱས་སོང་ལ། ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་དེར་སོང་ད་དེའི་གང་ལྟར་གསལ་བསྒྲགས་བྱས་པ་ནང་ལྟར་ཡང་ནི་ངའི་གནས་ཚུལ་ད་ཅིག་ར་ཤི་ཡའི་གོ་ད་ཅིག་དེ་འདྲ་བོ་ཅིག་ལག་ལེན་བསྟར་ན་འདིའི་གོ་ད་ཅིག་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ག་ལ་གང་འཚམ་ཡང་ཅིག་གཏམ་བཟང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེ། ད་ཡིན་ན་ར་ཤི་ཡའི་ངོས་ནས་ད་དེ་ལག་ལེན་བསྟར་གྱི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་དཔེར་ན་ད་ཁ་སང་ཚེས་29གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲ་ཅིག་ག་ད་ཅིག་གསལ་བསྒྲགས་བྱས་ཚར་རེ་བྱས་ད་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་དཔེ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་འདུག་ད་དེ་ག་ཟེར་དེ་ད་ར་ཤི་ཡ་དེ་ད་ཅིག་ཁ་ནས་ཁས་ལེན་བྱས་ཙམ་མ་ཡིན་པ་ནི་ད་དེ་དཔེ་དེ་ལག་ལེན་ལ་བསྟར་རེ་དེ་འདྲ་གང་ལྟར་དཔེ་རེ་བ་འདྲ་བོ་ཡོད་ལ་དེ་འདྲ་གང་ལྟར་ཁོ་རང་དཔེ། གསལ་བསྒྲགས་བྱས་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡ་དེར་ད་ཅིག་ཁས་ལེན་བྱས་པ་ནང་དེ་ད་དེ་ལག་ལེན་བསྟར་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་ངོས་ནས་དེར་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡིན་ནའང་རེད། དེར་ད་ཅིག་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་དང་ད་དེ་གཏོར་སྐྱོན་བཏང་ཚུལ་ག་ད་ཅིག་མཚམས་བཞག་ག་ཡིན་པ་དེར་ཡང་ག་ད་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་ངའི་གནས་ཚུལ་གྱི་གང་ལྟར་ད་ཅིག་ཕྱོགས་གཉིས་ཀ་གི་དེ་འདྲ་ཅིག་ཁས་ལེན་བྱས་པ་ནང་དེ་ད་དེ་ཅིག་ལག་ལེན་ལ་བསྟར་ཐུབ་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཁ་གསལ་དེ་ཕལ་ཆེར་28་9་དེ་འདྲ་ཅིག་ཡིན་ས། ད་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ར་ཤི་ཡའི་ནང་ལ་གང་ལྟར་ཅིག་སྐད་ཅིག་བཏང་ཡིན་ས། ད་དེ་སྐད་བཏང་ཡ་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཛེ་ལན་སི་ཀི་གཉིས་ཅིག་ཐུག་བྱས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྒང་ལ་གྲོས་བསྡུར་བྱས་ཤག་ད་ཨ་ནི་ཛེ་ལན་སི་ཀི་ད་ཅིག་སྐད་བཏང་ཡ་མ་གང་ལྟར་གདན་འདྲེན་ཞུས་ཡིན་ས། ད་ནི་དེ་འདྲའི་ག་གདན་འདྲེན་ཞུ་བའི་ད་ཅིག་ཕེ་ཁ་ལོ་ད་ཅིག་ཡི་གེ་སོ་ར་བཏང་ནས་དེ་ལ་གང་ལྟར་ཡུཀ་རེན་ངོས་ནས་ལན་ཅིག་གས་སྤྲད་མ་སོང་ལ་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་དེ་འདྲའི་ཅིག་ཛེ་ལན་སི་ཀི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་ཅིག་མགྲོན་འབོད་བྱས་འདི་འདྲའི་ཅིག་ད་ཡི་གེ་སོ་ར་བཏང་ནས་དེ་ལ་ཡང་ཛེ་ལན་སི་ཀི་དེ་བརྒྱུད་ནས་གང་ལྟར་ད་ཅིག་ཁས་ལེན་བྱས་མི་འདུག་ཛེ་ལན་སི་ཀི་དེ་ཁས་ལེན་བྱས་ཚབ་ལ་ཨ་ནི་གལ་སྲིད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་པའི་འདོད་པ་ཡོད་པ་ཡང་མ་གོ་ད་ཅིག་ཛེ་ལན་སི་ཀི་ཐུག་བྱས་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཨ་ནི་གྲོས་བསྡུར་བྱས་འདོད་པ་ན་འགྲིག་གི་རེད་ཟེར། ད་ཡུཀ་རེན་རྒྱལ་ས་ཀིབ་ནང་ཤོག་ཟེར། དེ་ཀིབ་ནང་ཡོང་ཡ་གི་བློ་ཁོག་ཡོད་ན་ཨ་ནི་ཀིབ་ནང་ཤོག་ཟེར། དེ་མ་གཏོགས་ཛེ་ལན་སི་ཀི་ཁོ་རང་ད་ཁ་གསལ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡིན་ན་རེམ་ད་ཅིག་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཨ་ནི་བེ་ལ་རུ་དེ་ཚོ་ནང་ལ་གས་འགྲོ་གི་མ་རེད་ལབ་འདི་འདྲའི་ག་ད་ཁོ་རང་དཔེ་གསལ་བསྒྲགས་འདྲ་བོ་ཅིག་བྱས་ན་དམིགས་བསལ་ད་དེ་འགྲོ་ཡས་དང་ག་ལ་གང་འཚམ་ཁ་ལོ་ད་ཅིག་ཉེན་ཁ་ཆེ་བོ་འདྲ་བོ་ཅིག་རེད་བ། ད་རྒྱལ་ས་མོ་སི་ཀོ་ནང་ཅིག་འགྲོ་ནས་གྲོས་བསྡུར་བྱས་ནས་དེའི་སྐབས་སུ་ར་ཤི་ཡས་ག་རེ་ན་བྱེད་སྲིད་རེད་བ། དེ་འདྲ་སོང་ཙང་ནི་ཛེ་ལན་སི་ཀི་ངོས་ནས་དེ་གང་ལྟར་ཁས་ལེན་ཅིག་གས་བྱས་མི་འདུག་རོ།